everyone, welcome back to my channel. ཉི་མ་ཡག་པོ་ཤར། ད་རིང་གནམ་གཤིས་ཡག་པོ་འདུག་ར། ཨ་ནི་ད་རིང་ད་ང་རྒྱུན་རིང་པོ་ཅིག་ནས་བི་ལོག་བྱེད་ཀྱི་ཡོད། སོ་ཚང་མ་ལོ་ལ། Wishing you a very happy new year. ཨ་ནི་ད་ང་རྒྱུན་རིང་པོ་བི་ལོག་བྱས་ར་མ་སོང་ར། སྐྲ་ཟིང་དེ་ཤི་མ་ག་ན། རྒྱུན་རིང་པོ་བི་ལོག་བྱས་ར་མ་སོང་། སོ་ད་བི་ལོག་བྱས་མ་ར་རྒྱུ་མཚན་ད་རི་ཛན་ད་མང་པོ་ཡོད་རེད། ང་ད་ས་ཆ་གསར་པ་ལ་སླེབས་ཨེགས་པི་ལོར་བྱས་ཨེ་འདྲ་རོ་བྱས་དེ་འདྲ་སོང་པ་ལ་ང་བི་ལོག་བྱས་ཨེ་འདྲ་བྱས་ནས་དུས་ཚོད་འདི་བྱེད་མཁན་འཕྲོ་མ་སོང་ཡ། ཁ་ལོར་བྱེད་མཁན་འཕྲོ་མ་སོང་། In the sense like ག་འདྲ་ལབ་པ་དང་ངའི་ཕོན། ད་ང་ཡོ་ཡ་བི་ལོག་རྒྱབ་ཐུབ་མ་སོང་། ད་ག་ཡིན་ན་ང་ས་ཆ་གསར་པ་ལ་ཨེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་བི་ལོག་རྒྱབ་དེ་དུས་ཚོད་ནི་མི་འདུག་ར། ང་རང་བི་ནི་སེ་ཊལ་ཆགས་ཡ་འགོར་འགོར་རེད། སེ་ཊལ་ཆགས་ཡ་འགོར་འགོར་རེད། ཨ་ནི་འོན་ཕྱིན་ད་ང་བི་ལོག་བྱེད་ཐུབ་མ་སོང་། ད་དེ་རིང་ང་བི་ལོག་ཁ་ཅིག་བྱེད་ཡིན་ན་ཚང་མ་ལོ་ལ་ང་རང་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་wishing you a very happy new year. ཨ་ནི་འོ་འདི་ལ་ངས་ཁྲིད་སོང་། ཨ་ནི་ད་2023གི་ཨོ་གསྟ་ལ་ངས་བི་ལོག་བྱས་འགོ་འཛུགས། སེབ་ཊེམ་བར་ཨོ་གསྟ་ཅིག་ལ་བི་ལོག་བྱས་འགོ་འཛུགས་ཡིན་ར། 2024བར་དུ་ཨ་ནི་ང་ཨོ་གསྟ་བར་དུ་བི་ལོག་རྟག་པར་བྱས་ཡིན་ར། ཨ་ནི་དེ་རྗེས་ནས་ང་བི་ལོག་བྱེད་ཐུབ་མ་སོང་། ཨ་ནི་འོན་ཕྱིན་ནས་ད་ང་ད་རིང་I think2024གི་ངའི་ལཱསྟ་བི་ལོག་བྱས་ཡོད་ར། ཨ་ནི་ཇསྟ་ད་ང་རང་ཡུ་ཊུབ་སབ་སི་ཀ་རའི་བར་ལ་ཨ་ནི་Happy New Year ལབ་པ་ལ་ཡིན། ཨ་ནི་I hope everyone's doing well. ཨ་ནི་ང་ལ་2023དང་24ལ་རྒྱབ་སྐྱོར་རག་ཡོད་ན་ཤི། I hope it continues. ཨ་ནི་2025ལ་རང་འཇགས་རག་ཡོད་སྨོན་ལམ་ཡོད། ད་ནི་ང་ཚོ་ཕྱི་ལོགས་ཤིག་འགྲོ་ཡིན་འདི་ར། ཕྱི་ལོགས་འགྲོ་ཙག་ཙིག་ཉོ་ཆ་ཆུང་ཆུང་ཞིག་རྒྱག་དགོས་ཡོད། ཨ་ནི་དགོང་དག་ཏང་ཚོ་སྐད་འདྲ་ཅིག་བོད་པ་འཛོམས་ས། གངས་ལྗོངས་ཆོས་ལྡན་གླིང་རེད། དགའ་ལྡན་ཆོས་ལྡན་གླིང་ང་མ་སི་ཡོ། ཁ་ཤས་དགའ་ལྡན་ཆོས་ལྡན་གླིང་ལ་ཡིན། ཁ་ཤས་གངས་ལྗོངས་ཆོས་ལྡན་གླིང་ལ་ཡིན་ར། ད་ང་ཚོ་འོ་འདི་ལ་པར་ཊི་འདུག་ཨ་ནི་འགྲོ་འོས་མི་ཧ་མ་སི་ར། ང་ད་སྤྲོ་ཉུལ་མ་འཕྲོ་འདི་དེ་ཡོད། ཨ་ནི་in case འགྲོ་རོགས་བྱས་ན་ང་བི་ལོག་རྒྱན་ཆུང་ཞིག་སྟོན་ཡིན། ཨ་ནི་ད་རིང་ང་31st August རེད། Sorry, 31st December ཡིན། ག་འདི་སྤེན་ཞིག་ལྟ་ལོ་ཚང་མ་ལོ། ཨ་ནི་ཡ་ད་ནང་ཕྱི་ལོགས་འགྲོ་དགོས་བསམ་སི་ར། ཨ་ནི་གདོང་པ་ལ་འབུར་རྡོ་ཡོད་མང་པོ་སྐྱེས་ཤག་རྩ་ར་མི་རེ་ཏིས་མ་ཞུ་ན་འགྲིག་གི་མི་འདུག་རྩ་ར་མི་རེ་ཏིས་ཅིག་ཞུ་ཡིན་འགྲོ་ཡིན། སོ་ང་སི་ཀིན་ཀེར་ཚང་མ་བྱེད་ཚར་ཡིན་ཡ། སི་ཀིན་ཀེར་གང་བྱེད་ཀྱི་ཡོད་ལབ་པ། ཊོ་ནར་འདི་བྱེད་ཀྱི་ཡོད། ཨ་ནི་འདི་སེ་རམ་འདི་བྱེད་ཀྱི་ཡོད་ར། ཨ་ནི་ང་མོ་ཤི་རའི་ཛར་མཚམས་མཚམས་འདི་བྱེད་ཀྱི་ཡོད་ར། ཨ་ནི་མཚམས་མཚམས་འདི་བྱེད་ཀྱི་ཡོད། ཨ་ནི་ད་ང་འདི་ཨ་རང་དུ་འོང་ཞིང་ང་ད་སྟོན་ཤེས་མ་ནམ་ཡོད་འགྲོ་སྟོན་གི། སོ་སོ་སི་ཀིན་གཞན་སོ་སི་ཀེར་ར་མི་གཞན་པ་ལ་སི་ཀིན་ཀེར་གང་སྟོན་ཡོད་མ་རེད། ཨ་ནི་འདི་ཨོའིལ་ཀི་ལེན་སིང་འདི་བེད་སྤྱོད་བྱེད་ཡིན། འདི་ཡག་པོ་འདུག་ར། ཨ་ནི་སན་སི་ཀི་རིན་མང་པོ་བྱུག་ཡིན་མིན་ང་ཧ་མ་སི་བྱུག་ཡིན་བྱུག་ཡིན་མི་འདུག་མ་སྡོམ་ཟེར་རོ་བྱས་དང་བྱུག་ན་འདི་བྱུག་ཡོད་ར། ཨ་ནི་པར་ཕིའུམ། This is my favorite. འདི་དྲི་མ་ཡོད་ཞིམ་པོ། དྲི་མ་ཡོད་གཙང་མ་ཡོད་རེད་ཡང་གར་པོ་ཡོད་མ་རེད། དྲི་མ་གར་པོ་ཡོད་མེད། And then I go for this one as well. འདི་Christian Dior ག་ཞིག་རེད། སོ་མ་ཡི་སྐོར་ཞིག་ཉི་མ་ང་ལ། ག་འདི་ཞོར་འདི་ཅིག་ཞིག་ཡོད་ཡ། ཨོ་མཐོང་གི་མི་འདུག་སོ་ཡ་འོན་ཕྱིན་ནི་རེད། ད་ནང་ཕྱི་ལོགས་འགྲོ་ཡིན་ད་ར། ཨ་ནི་རྩ་ར་མི་རེ་ཏིས་ཆུ་ནི་སྟོན་དགོས་བ་ཆེ། See tomorrow, but tonight I'm going crazy. ཀྱ་འདི་ག་རེ་ཕའུན་ཌེ་ཤན་ང་ཀེ་བིའུ་ཊི་ཆུ་དེ་ཡོད། ཉི་མ་ཉི་མ་རྒྱ་གར་ལ་ད་ལུས་གཅིག་འགྲོ་ཚར། འོ་འདི་ཉོས་ཡིན་པ་ངས། ཨ་ནི་ད་ལྟའི་རང་ཚོད་ཆུ་དེ་ཡོད། ང་ཕའུན་ཌེ་ཤན་འདི་ཚོ་མང་པོ་བྱུག་གོ་མ་ར་སོ། ཡག་པོ་འདང་གི་འདུག་ཡོ། ད་ང་འདི་མང་དྲགས་སོང་། ཁ་ནང་ལོ་མ་སུ་ཞིག་དེ་ནས་ཡིད། ལོག་པ་ར་མི་འདུག་ཡ་ཡོད་དོ་ཉོ་དོ་འདུག་ང་མེ་ཀབ་ནི་ཆུ་ཤིང་མེད་ད། ངའི་ཆུའི་རོ་ཐེབས་ཏེ། ངའི་ལག་པ་ཡོད་མེ་ཀབ་མ་ཆུ་ནས་གདོང་པ་ལས་ཀ་རེད། ང་གདོང་པ་སན་སི་ཀི་རིན་བྱུག་གོ་མ་ལ། ཨང་ཅིན། ཨེ་ནི་བསམ་མེད་ཅོ་གདོང་པ་ཨ་མ་ངའི་གདོང་པ་ལག་པ་གི་ཤམ་ཏོ་གདོང་པ་ལེན་ཅིག་དང་། ད་ལྟ་ཉང་སྟོང་རེ་རོ་དོང་གི། དེ་མང་དྲགས་ཤི་སན་སི་རིན་མང་དྲགས་མ་རེད། དེ་མང་དྲགས་ཤི་ག་རེ། ཕའུན་ཌེ་ཤན། དེ་ནས་ང་ཚོ་ཕར་ལྟ། ང་ཚོ་ས་ཆ་ལོགས་ཀ་དེ་འོང་ར་ང་ཚོ་ཨ་ནི། དེ་ནས་ད་འདི་ཕྱོགས་འདི་ན་ཕར་ཕྱོགས་འདྲ་མ་ནུ་འོན་ཕྱིན་ད་ཡང་ནང་ལས་མ་ར་ན། དེ་ཅི་རྣམ་པ་ར་སྟོན་མི་འདུག་ན་མ་ཤི། འོ་ཛི་ལ་ད་གོ་གོ་ཆ་ཤི་ན་ལ། འདི་ལྟ་ཉོ་གི་རུ། སུ་ཡང་ང་ཨའི་ལའི་ནར་ཞུས་མེད་གང་ལ་ན་ཨའི་ལའི་ནར་དུས་ཚོད་འགོར་གི་འདུག་ང་ཆོས་ཉོ་གི་འདུག་ཡག་པོ་བྱས་མི་འདུག་མི་ཆ་ལ་ཡ་རུ་བྱས་འདུག་ངས་ཀྱི་མ་སི་ཀ་ར་སྐད་ཆ་དྲིས་ན་ཉི་མ་ནོར་རེ་ངའི་གྲོགས་མོ་ནོར་རེ་མར་སི་ལ་རེ་ཀོ་མེན་ཌི་བྱས་ར། ལོ་གཅིག་ཏོ་ལོ་གཅིག་སྤྲོད་མ་སོ་རི། ཨ་དེ་མ་ལེན་ངན་ཉོན་པ། ཀྱང་སྒོར་མོ་300་ཡོད་ཁེའུ། ཡིན་ནི་ཡོད་ཡག་པོ་འདུག་རང་ང་རྩར་མེད་ཞུ་ཆུ་ཤིང་མེད་ད་རང་ནི་བྲེན་ཌེ་ཞུ་ཉོན་ཆུ་མིན་ད། རྟག་པན་ཆུ་མེད། ཨ་ནི་འོང་འདི་གི་ང་འདི་བྱིན་མེད་ང་གོམས་གཤིས་ག་ཡོད་ན་ན་མ་སི་ཀ་ར་ཆུ་ཚ་ནས་འདི་བྱིན་ཡོད། ལེ་ཤི་ལིཕ་བྱིན་ཡོད། འོང་འདི་རེད་དེ་རྣམ་པ་ཏིས་ཅིག་ཏིས་ཟ། ཏི་ངའི་གྲོགས་མོ་ནོར་འཛིན་ཏིས་སྙིང་རྗེ་ངའི་མེ་ཀབ་ཅ་ལག་ཚང་མ་ཁོ་རང་གཉིས་རེད། ཁོ་རང་གཉིས་རེད་ངའི་མེ་ཀབ་ཅ་ལག་ཚང་མ། ཡིན་ནའི་འདི་བྷ་ལ་ཤི་དེ་ཏིས་པིང་རོ་དང་། ངའི་གདོང་པ་ཤམ་དུ་དཀར་པོ་ཡོད་མ་ར། ཞེ་དྲག་མ་མཐོང་གི་རོ་ད་ང་གདོང་པ་དང་། ང་ཧའི་ལའིཊ་རོ་ཆུ་ཤིང་མེད། ངའི་བྷ་ལ་ཤི་དེ་ནུ་གུ་ལེན་དེ་འདི་བྱེད་ཡོང་། དེ་དེ་རོ་ལེན་གི་རོ། དཀར་ཆ་གི་རོ་ཚོར་ཡ་འཇོན་ཙམ་ཙམ། རོ་གཅིག་ཏུ་ད་ཡང་། སེ་ཊིང་སི་པི་རེ་ཞིག་གཏོར་གི་ར་ན་མ་སི་ཀ་ར་གམ་གྱུར། ད་ནི་གློག་ནང་མཐོང་གི་ཟེར་ཡོད་བཞིན་ཚོ། Not bad. Uh-oh. Oh, དཀར་ཆེན་ཟེར་ཏེ། ད་ང་དུ་ལོ་ཞུ་རྒྱ་འདྲ་ཡིན་ཚང་ལོ་ནི་སྟོན་ནས་བྱུང་བ། དཀར་ཆ་གི་རོ་གཅིག་རེད་དེ་མ་པླེ་སི་པླེ་སི་རོ་ཆུ། ཉི་མ་རྟག་པར་བྱུག་གི་མེད་ར་སོང་ང་མེ་ཀབ་ལ་པེ་ཤ་འགྲོ་སོང་ཡོད་ཨིན་ཝེ་སི་འགྲོ་སོང་ཡོད་བཏང་ངེས་བྱུག་གི་མེད་ར། སི་ཀིན་ཀེར་འགྲོ་ན་ཨོ་ཁེ་ཡིན་པ་ཆ་ཤི་བཏང་བྱེད་གོ་ར་མི་ན་ང་། སོ་སོ། གནམ་གཤིས་ཡག་པོ་ད་རིང་ཡོད་ང་ཡིན་ནི་ཏིས་གྲང་དུ་རོ་ལེ་ཤག Just in case ཡང་དགོང་དག་ང་ཚོ་ཕ་ཡར་ཝརཀ་སི་འགྲོ་ལྟ་ག་འགྲོ་དགོས་བསམ་དུས་ཡང་འགྲོ་གི་མི་འདུག་འགྲོ་ན་ཡང་གྲང་མོ་ད། ཨིན་ཇི་བུ་མོ་ཟིན་འདི་བྱིས་ད། ལེམ་བུ་དེམ་དེ་ངེད་ལ། ད་དེ་ག་རུ་རྩེ་དེ། ད་འགྲོ་ད་ཡོང་མི་འདུག་ཤ་ཤ་ཤ། རྫིག་མདོག་ལ་བས་སལ་ཆི་ཤིང་མི་འདུག་རོ། ཨང་ཙི་འགྲོ་དེ་ཡོད། གནམ་གཤིས་ད་རིང་གནམ་གཤིས་ཡག་པོ་འདུག་ག་ཚོད་ད། Feels like minus one? Oh, one. Lowest minus one འགྲོ་འདུག་དེ་ལ་དེ་ད་ན་ཨ་ཙེ་ཡིན་ན། གནམ་གཤིས་ཡག་པོ་འདུག་ར། ང་ད་དེས་གྲང་མདོག་ལས་ཤི། ད་ངས་དེས་གདོང་པར་མེ་ཀབ་བྱིན་པ་དེས་སྙིང་རྗེ་འདུག་ང་གདོང་པ་ཅིན་ཅི་ར་འདི་མ་ཡིན་འདི་གར་ར། སྤྲང་རྒྱུ་རོ་མཐོང་གི། ཨ་ནི་ང་ཚོ་སི་ཊི་རིཊ་ཀར་ཏག་ཏག་འཇུས་ཐུབ་སྨོན་ལམ་དང་བཅས། ཡག་ཤ་ལེ། ཡིན་འདུག་ཨ། ཁ་ཅིན། ང་ཚོ་ཊའི་མིང་ཏག་ཏག་སླེབས་ཏེ་ང་ཚོ་འགྲོ་འདུག་ཕན། New Year. ལོག་ན་ཐེས་ལོ། ཝང་ཇོ་མི་གེ། འདི་དོ། ང་ཚོ་ཨི་ཏིན་སེན་ཊར་སླེབས་སོང་། ཌའུན་ཊའུན་སླེབས་ཏེ་ར། ཨ་ནི། I show you guys around. དང་པོ་ང་ཚོ་ཊིམ་ཧོར་ཊན་སི་ཕེ་ཇི། ཊིམ་ཧོར་ཊན་སི་ཀོ་ཧྥི་ཅིག་བཏུང་དགོས་ས་རེད། ཨ་ནི། Wish you a very happy new year. ཨ་ཆུ། ཊིམ་ཧོར་ཊན་སི་སླེབས་སོང་། ང་ཚོ་ཀོ་ཧྥི་བཏུང་ཡ་ཆ་བཏུང་ཡ། ང་ཡང་ཀོ་ཧྥི་བཏུང་ཡ། རྒྱ་གར་ལ་ཊིམ་ཧོར་ཊན་སི་ཞིམ་པོ་ཅིག་བྱུང་མ་སོང་། དེ་ལ་དེ་ཞིམ་ཤོས་ཤིག་གོང་ང་ཡི་ཏག་ཏག་སྙིང་རྗེ། ཕྱི་ལོགས་ལ་ཡང་སྙིང་རྗེ་ཧོམ་ལེས་ཤིག་བསྡད་ཤག་ར། ཨ་ནི་བོ་ཊི་ང་ལ་པེ་ཤ་སྤྲད་དང་མེད་ན་ང་ལ་ཀོ་ཧྥི་སྤྲད་དང་རོ་ལ། སྙིང་རྗེ་ང་ནམ་རྒྱུན་ཧོམ་ལེས་ལ་པེ་ཤ་རོ་མང་པོ་སྤྲད་རོ་མེད་ད་ར། སྤྲད་ལ་སོ་སོ་ཡི་མེད་རང་ངོ་ཡིན་གང་སྤྲད། ཨ་ནི་སྤོ་བོ་དེ་སྙིང་རྗེ་རྒན་གོག་ཞིག་ང་སྙིང་རྗེ་ཡིན་རོ་བྱས། ཀྱི་ཀོ་ཕི་སྤྲད་འོང་ལེན་པ། ང་ཚོ་སྒོར་མོ་2-3་སྤྲད་ནས་གང་བེ་ལུ་ནི་ཡོང་མ་ཀོ་ཕི་རོ་སྤྲད་ནས་གོ་ཞིམ་པོ་རོ་ཞིམ་པོ་ར་མ་ར། I need a coffee. Push. ཨ་མ་ཞིམ་སྙིང་རྗེ། Happy New Year. Bye. སྙིང་རྗེ། སྤུ་སྤུ་ཡོང་གོ། ཨ་མ་ཚ་དྲགས་འདུག་ཨ། འདི་ཚ་དྲགས་ཤག་ཡ་ག་ཅི་རེད། ངའི་ཕོན་སེ་ཊིང་ཡག་པོ་བཀྲུ། ད་རིང་མ་ཕ་ལར་གར་ཏྲ་ལོས་ཏིས་མེ་ཀབ་བྱེད་རོགས་བྱེད་ར། ད་ཤི་ནི་ཏིས་ཨི་ཕྱི་རྒྱལ་བུ་མོ་རོགས་ཤི་ནི་མཐོང་ང་ཆོག་ང་དེ་ལས་ལོག་ཆེ་ཞིག་མ་ལ། དེ་ལས་ད་མང་པོ་ལས་ང་། Yeah, they only have a 9 and a 7. ང་ད་ག་ལེ་བ་ནི་ཤི་རོ་ཞིག་ར་ཡ། པཱ་ལགས་ལ་ཇུ་ཏ་ཞིག་ཉོས་འདི་ར་ཡ། པེ་ཤ་ང་ཚོ་སྤྲད་འོ་འདུག་ར། ལའིན་ང་ཚོ་སྒྲིག་འོ་འདུག་ར་ཡ། ཨ་ནི་ག་རེ་དཀའ་ལས་ཁག་འོ་འདུག་ར། མའི་བདེ་འོ་འདུག་ར། འདི་སི་ཨེན་ཊ་ཝར་རེད། སི་ཨེན་ཊ་ཝར། ཆོག་ཡིན་ནང་ཚོ་ཨུ་བར་ལོག་གི་ཊོ་རོན་ཊོ་ཀེ་ར་སི་ཨེན་ཊ་ཝར། ཁོ་ཡོང་ཚོ་ཡོ་ཧའི་ཝེན་ཐིས་ཏ་ར་ཏ་ཉང་སི་འདི་པེར་ཁ་ལེ་ར་ཊ་ར་ཕིག། Hi. A success, healthy, and prosperous New Year, guys. Enjoy the rest of the night. Happy New Year, everyone. ཨ་ནི་ད་ད་རིང་བི་ལོག་དེ་ཙམ་ཡིན། ང་དང་པོ་ང་ཚོ་ཡོ་ཡ་མོལ་དུ་མ་ནིན་ཚུ་ལེ་ཊེག་སི་ནང་ལེ་ཨུ་བར་ནང་ལེན་པ་ཨང་། ཕ་ཡུལ་དུ་ང་ཚོ་ད་པིང་ག་རམ་དེ་ཨན་ཆིན་དེ་ར། ང་ཚོ་out of nowhere ང་ཚོ་TCC ལ་ཕེ་ལ་བོད་པ་ཅིག་གེ་ཌ་རིང་འགྲོ་ད། གེ་ཌ་རིང་ལས་རེད་ད་ག་ལས་རེད་པ་རི་རོ་ཅིག་ད་ཡ་འོན་ཏེ་ང་ཚོ་འགྲོ་རྩིས་མེད་ཡོ་ཨ་ནི། ཧོབ་ཏེ་མེ་པི་ལན་འགྲོ་ཆེན་ཕར་འགྲོ་འགྲོ་ཆེན་ང་བི་ལོག་ཅིག་སྡོམ་བྱས་ར་མ་སོ་སོ་ང་ད་ལྟ་ཨ་ནི་བི་ལོག་ད་མི་ལ་འགྲོ་དུས་དེ་ར་ཨ་ནི་ང་བི་ལོག་ད་ག་རང་ཨེན་བྱས་ཡིན། ཚང་མ་ལོ་ལ་ཨ་ནི་thank you so much for watching. Thank you so much for all the love and support. Burlington Street. Thank you so much for all the love and support. ཨ་ནི་ང་ད་ཨ་ནི་ང་རང་གི་སབ་སི་ཀ་རའི་བར་ཚང་མ་ལ་wish you all a very happy new year. ཨ་ནི་I hope་2025ནང་ལ་ངས་ཁྱེད་ཚོ་ལ་more I hope ཡིན་ན་ཨ་ནི་ཨེ་འདྲ་བྱུང་རྒྱུ་མེད་མ་ཟེར་ཨ་ནི་གལ་སྲིད་ད་བྱུང་ན་ཨ་ནི་བི་ལོག་ཡག་པོ་འདུག་ལོ་ཡིན་ཚང་མ་ལོ་ལ། ཨ་ནི་that's it for now. ཚང་མ་ལོ་bye bye, take care.